སོ་བསམ་བཏང་བ་ཡིན་ན་མ་འགྲིག་པ་དེ་གང་མ་ཡིན་ན་དཔེ་ཆ་ནང་དེ་ཐུག་དགོས་རེད་ཟེར་ཐུག་དགོས་མ་རེད་ཟེར་བཞིན་དེ་ལྟར་བསམ་བློ་དེ་འདྲའི་དཔེ་ཆ་ནང་གསལ་ཁ་ཞིག་མི་འདུག་ཞུ་ཡ་ཡིན། མཁྱེན་སོང་། འོ་འདུག་ཟེར། ཡ་ད་འདི་ནི་མ་ང་ཚོ་ག་རེ་ལབ་ན། ད་སྔོན་འགྲོ་དངོས་ཟེར་ད་ཁ་སང་སྔོན་དུ་བྱ་བའི་རིམ་པ་དང་སྔོན་འགྲོ་དངོས་ཟེར་ཞིག་ཡོད། ད་སྔོན་འགྲོ་དངོས་དེ་ད་སྔོན་འགྲོ་དེ་ལ་གཉིས་ཅིག་ཡོད། སྔོན་དུ་བྱ་བའི་རིམ་པ་དང་སྔོན་འགྲོ་དངོས་ཟེར། ད་སྔོན་འགྲོ་དངོས་དེ་ལ་ཡང་ས་བཅད་དུ་གཉིས་ལས་ཡོད། མཐུན་རྐྱེན་བསྟེན་པ་ཚོགས་བསགས་པ་དང་། འགལ་རྐྱེན་འགོག་པ་སྲུང་བའི་འཁོར་ལོ་བསྒོམ་པ། ད་སྲུང་འཁོར་བསྒོམ་པའི་གཉིས་ལས་ཡོད། ད་དང་པོ་མཐུན་རྐྱེན་བསྟེན་པ་ཚོགས་བསགས་པ་དེ་ལ། ད་ཚོགས་བསགས་པ་ལ་དང་པོ་ཚོགས་ཞིང་སྒྲུབ་དགོས་ར། ཚོགས་བསགས་ས་ཡི་ཞིང་དེ་སྒྲུབ་དགོས་ར། ཅེས་ཚོགས་ཞིང་སྒྲུབ་པ་དང་དེ་ལ་ཚོགས་གསོག་པའི་རིམ་པ་ཟེར་ན་ད་ཡང་ས་བཅད་གཉིས་ཅིག་རེད་ད། ཚོགས་ཞིང་སྒྲུབ་པ་དང་དེ་ལ་ཚོགས་གསོག་པའི་རིམ་པ་ཟེར་ད་དེ། ད་དང་པོ་ཚོགས་ཞིང་སྒྲུབ་ཡ་དེ་ད་ཚོགས་ཞིང་། ཚོགས་བསགས་པ་ལ་ད་ཚོགས་ཞིང་དེ་གའི་དེ་མོས་པ་བྱེད་དགོས་ར། ཚོགས་བསགས་ས་ཡི་ཞིང་ཁམས་དེ་གའི་དེ་མོས་པ་བྱེད་དགོས་ར། འོ་དེ་ཚོགས་ཞིང་སྒྲུབ་པ་ཟེར། འོ་ད་ས་བཅད་འདི་ནས་རེད། ཡ་ད་རང་མི་བསྐྱོད་རྡོ་རྗེ་གསལ་བའི་ཐུགས་ཀ། དང་པོ། རྒན་ལགས་ཚོ་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་། ཨ་ནི་ད་ལྟ་དེའི་སྒང་གི་བདག་བསྐྱེད་ཀྱི་མཆོད་པ་བྱིན་གྱིས་བརླབ་ཚུལ་དེ་གསལ་པོ་ཆགས་སོང་། གསལ་པོ་ཆགས་སོང་སོ་སོ་བསམ་བཏང་ལ། ད་འདི་ད་གིན་ང་ཚོ་བདག་བསྐྱེད་ཀྱི་མཆོད་པ་བྱེད་པ། མཆོད་པ་འདི་མ། རུ་པ་ཤབྡ་གནྡྷེ་ར་ས་པ་ཤ་ཟེར་བ། འོ་འདི་ཟེར་ཚར་བའི་རྗེས་ལ་ཨ་ནི་ཁ་ཅིག་བ་ལ་རྡོ་རྗེ་དང་དྲིལ་བུ་གཉིས་འདི་མར་བཞག་པ་ད་འདི་ཡིན་ན། ཆོ་ག་ཕྱག་ལེན་འགྲོ་སྟངས་བྱས་ན་མར་བཞག་ད་དེ་དུས་རྡོ་རྗེ་སེམས་དཔའི་སྒོམ་བཟླས་སྒོམ་ཡ་རོ། ད་ལྷོད་ལྷོད་བྱས་ནས་འོ་ཡ་ད་དུས་དེ་གི་ཨ་ར་པ་དེ་དུས་ཕྱག་རྒྱ་ཡོད་མ་རེད། ད་དེ་ག་དེ་ཕྱག་རྒྱ་ཡོད་མ་རེད། ད་དུས་ཕྱིན་འདོད། ད་ཡང་རང་མི་བསྐྱོད་རྡོ་རྗེ་སླེབས་སོང་ད་ལྟ། འོ་དེ་དུས་ཡ་ད་རྡོ་རྗེ་དྲིལ་བུ་ཡར་སླེབས་དགོས་ད། ཁྱེད་ཚོ་རྡོ་རྗེ་དྲིལ་བུ་ཡར་སླེབས་དགོས་དེ་ནས་མཚམས་དེ་ནས་སླེབས་དགོས་རེད་ཞུ། རང་མི་བསྐྱོད་རྡོ་རྗེ་ཟེར་དུ་མ། འོ་ཡ། ད་རང་མི་བསྐྱོད་རྡོ་རྗེ་གསལ་བའི་ཐུགས་ཀ། ད་ད་གིན་ང་ཚོ་ཞེ་སྡང་རྡོ་རྗེ་ཡིན་པ། ད་དེ་ཡང་མི་བསྐྱོད་པ་ལ་བསྒྱུར་ཙམ་མེད་པ་བྱས། རང་མི་བསྐྱོད་རྡོ་རྗེ་གསལ་བའི་ཐུགས་ཀ། འོ། སྣ་ཚོགས་པདྨ་དང་ཉི་མའི་གདན་ལ། ཉི་མ། སྣ་ཚོགས་པདྨ་དང་ཉི་མ་ལ་གནས་པའི། ཧཱུྃ་སྔོན་པོའི་འོད་ཟེར་ལྕགས་ཀྱུ་རྣམ་པ་ཅན་གྱིས་རང་ཞིག་གི་གནས་ནས་བླ་མ་དང་གཉིས་སུ་མེད། ད་ཚོགས་ཞིང་འདི་ལ་གསང་བ་འདུས་པའི་གི་ཨ་ནི་གསང་བ་འདུས་པའི་གི་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་རྫོགས་ད་ཚུར་སྤྱན་དྲངས་པ་མོས་པ་བྱེད། དེའི་ནང་གཙོ་བོ་འགྲོ་བ་འདི་ག་རེ་མོས་པ་བྱེད་དགོས་ལབ་ན། བླ་མ། བླ་མ་ཚོགས་ཞིང་སྤྱན་དྲངས་པ་རེད་ཟེར། ད་རང་ཞིག་གི་གནས་ནས་བླ་མ་དང་གཉིས་སུ་མེད་པའི་མི་བསྐྱོད་པའི་དཀྱིལ་འཁོར་སྤྱན་དྲངས་ཟེར་དུས། ད་ཚུར་སྤྱན་དྲངས་ཡ་འདི་སོ་སོའི་མི་བསྐྱོད་པའི་ཐུགས་ཀ་ནས་ཨ་ནི་ག་རེ། མི་བསྐྱོད་པ་གསལ་བའི་ཐུགས་ཀ་ནས་སྣ་ཚོགས་པདྨ་དང་ཉི་མ་དེར་ཧཱུྃ་སྔོན་པོ་བསམ་བཏང་། ཧཱུྃ་སྔོན་པོ་དེ་གི་འོད་ཟེར་འཕྲོས་ནས་རང་ཞིག་གི་གནས་ནས་སྤྱན། ད་རང་ཞིག་གི་གནས་ནས་ཟེར་ཡ་འདི་བསྐྱེད་རིམ་ནང་ལ་འགྲེལ་བཤད་མང་པོ་ཞུས་འདུག་རང་ཞིག་གི་གནས། རང་བཞིན་གྱི་གནས་ཟེར་ཡ་འདི་ནམ་རྒྱུན་ང་ཚོས་སངས་རྒྱས་སོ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 ་གི་ཞིང་ཁམས་བརྗོད་ར། དེ་འདྲས་ལ་བསམ་བློ་བཏང་ཡ་ཅིག་ཡོད་ས་རེད། ད་དཔེར་ན་གནས་འོག་མིན་འདྲ་བོ་དེ་འདྲ་སངས་རྒྱས་ཀྱི་ཞིང་ཁམས་ཟེར་བ་ར། འོ་དེ་འདྲ་ནས་ཚུར་སྤྱན་དྲངས་པ་འདི་ལ་རང་ཞིག་གི་གནས་ནས་སྤྱན་དྲངས་པ་ཟེར་བསམ་བཏང་སྟངས་གཅིག་དེ་འདྲས་ཡོད་ས་རེད། ཡང་གཅིག་དེ་འདྲར་བཞག་རང་བཞིན་ཟེར་ཡ་དེ་ལོངས་སྐུ་ལ་བྱ། ལོངས་སྐུ་ནི་ཨ་ནི་ག་རེ་ཟེར་སྤྲུལ་སྐུའི་རྣམ་པ་ལ་ཚུར་སྤྱན་དྲངས་པ་བརྗོད་ར། འོ་དེ་འདྲ་ལ་བསམ་བློ་བཏང་ཡས་ཅིག་ཡོད་རེད་ཟེར། ད་ང་ཚོ་ད་ལྟ་སྐབས་སུ་བབ་པ་དེ། སྐབས་སུ་བབ་པ་རང་བཞིན་གྱི་གནས་ནས་ཟེར་ཡ་དེ་ག་རེ་བསམ་བཏང་བ་ཞུས་ན། ཆོས་སྐུ་ལ་བསམ་བཏང་ཞིང་རང་བཞིན་ཟེར་ཆོས་སྐུ་ནི་ཨ་ནི་གཟུགས་སྐུའི་རྣམ་པ་ལ་ཚུར་སྤྱན་དྲངས་པ་དེ་གོ་དགོས་རེད་ཟེར། བླ་མ་གཟུགས་སྐུའི་རྣམ་པ་ལ་ཡང་སྤྱན་ག་རེ་ཟེར་ན། སངས་རྒྱས་ཚང་མ་ད་ཆོས་སྐུ་ཡོད་རང་ཆོས་སྐུ་ལས་གཡོ་བ་མེད་པ་ཅིག་བཞུགས་ཡོད་ར། ད་ཆོས་སྐུ་སེམས་ཅན་གྱིས་མཇལ་གྱི་མེད་ཙང་དོན་འགྲུབ་ཡ་ཡོད་མ་རེད་བ། དོན་འགྲུབ་ཡ་ཡོད་མ་རེད་བ། ད་གཟུགས་སྐུའི་ཚུལ་རྣམ་པ་ལ་ཡང་སྤྱན་དྲངས། བླ་མ་གཟུགས་སྐུའི་རྣམ་པ་ལ་ཚུར་སྤྱན་དྲངས། ཆོས་སྐུ་ནས་ཨ་ནི་ད་ཚུར་གཟུགས་སྐུའི་རྣམ་པ་ལ་ཚུར་སྤྱན་དྲངས་པའི་མོས་པ་བྱེད་དགོས་རེད། ད་དེ་འདྲའི་འགྲོ་བསམ་དང་རང་བཞིན་གྱི་གནས་ནས་འོ་འདུག་བྱས་ནས་བསམ་བཏང་ཡ་ཅིག་རེད་ཤག་ད་བླ་མ་དང་གཉིས་སུ་མེད་པའི་ལབ་ཙམ་པ་ད་འོག་ལ་འདི་དང་རང་བཞིན་གྱི་གནས་ནས་བླ་མ་འདི་ཆོས་སྐུའི་ངང་ལས་གཟུགས་སྐུའི་རྣམ་པ་ལ་ཚུར་སྤྱན་དྲངས་སོང་བསམ་པའི་མོས་པ་བྱེད། ད་བླ་མ་སྤྱན་དྲངས་པ་མ་ཟད་བླ་མ་འདི་ག་འདྲས་བསམ་བཏང་དགོས་ལབ་ན། གཉིས་སུ་མེད་པ་ཟེར་དོ། བླ་མ་དང་གཉིས་སུ་མེད་པ་ཟེར་དོ། གཉིས་སུ་མེད་པ་ལབ་ཙམ་པ་ལ་གང་གི་སྤྱན་དྲངས་ཡ་གི་གསང་བ་འདུས་པའི་གི་འདུས་པའི་དཀྱིལ་འཁོར་བྱོ། མཉམ་དུ་སྤྱན་དྲངས་ཀྱི་ཡོད་ར། འོ་འདུས་པའི་དཀྱིལ་འཁོར་གྱི་གཙོ་བོ་དང་ཐ་མི་དད་པ་བྱེད། གཉིས་སུ་མེད་པ་བྱེད། དབྱེར་མེད་གཙོ་བོ་དང་ཐ་མི་དད་པ་བྱེད། གཙོ་བོ་དང་ཐ་མི་དད་པ་ཡོད་ར། གཉིས་སུ་མེད་པ་ལ་ནི་ཐ་མི་དད་པ་ཟེར་གོ་ར། འོ་ད་དཀྱིལ་འཁོར་གྱི་གཙོ་བོ་འདི་དང་བླ་མ་གཉིས་དེ་ཐ་མི་དད་པའི་རྣམ་པ་བཞིན་དུ་ཚུར་སྤྱན་དྲངས་པ་རེད་ཟེར། ད་འདི་གསང་བ་འདུས་པའི་ཐུན་མོང་མ་ཡིན་པ་བྱེད། འཇིགས་བྱེད་ཡིན་ན་གཙོ་བོ་རིགས་བདག་གི་ཚུལ་དུ་སྤྱན་དྲངས་པ་ཟེར་ཡོད་ར། ནམ་རྒྱུན་རིགས་བདག་གི་ཚུལ་དུ་སྤྱན་དྲངས་པ་ཟེར། འོ་ད་བདེ་མཆོག་ཡིན་ན་ཨ་ནི་ག་རེ། བླ་མ་དུར་ཁྲོད་ནས་ཚུར་སྤྱན་དྲངས་པ་ཟེར་ནམ་རྒྱུན་ཤེས་ཡོད་ར། དུར་ཁྲོད་ནས་ཚུར་སྤྱན། བླ་མ་འདི་ཤར་གྱི་དུར་ཁྲོད་སྒང་ལ་ཡོད་པའི་མོས་པ་བྱེད། སེང་གེ་ཁྲི་ཡི་སྒང་ལ་ཡང་མོས་པ་བྱེད། ཨ་ནི་དེ་ནས་ཚུར་ཨ་ནི་སྤྱན་དྲངས་པ་ཟེར། ཚོགས་ཞིང་ཚུར་སྤྱན་དྲངས་པ་དེ་འདྲས་ད་བསམ་སྟངས་ལ་ཡོད་ཟེར། ད་ལྟ་སྐབས་སུ་གསང་བ་འདུས་པ་འདི་ འདོད་པའི་གི་དཀྱིལ་འཁོར་ཅིག་བསམ་བཏང་གི་ཡོད་ར། སྤྱན་དྲང་གི་ཡོད་ར། དེའི་དཀྱིལ་འཁོར་དེ་གི་གཙོ་བོ་དེ་མཐའ་མི་ཐུབ་བྱས་ནས་ཨ་ནི་ཚུར་སྤྱན་དྲང་དགོས་ཡོད་རེད་ཟེར། ད་དེ་ད་འདི་ག་དུས་ལ་རྩོད་པ་འདྲ་མང་པོ་ཞེ་པོ་ཅིག་བཀོད་ཡོད་ར། ནམ་རྒྱུན་རྩོད་པ་མང་པོ་བཀོད་ན་ནི་ག་ལ་ཨ་ནི་བདེ་མཆོག་གི་ནང་ལོགས་ལ་བླ་མ་ཨ་ནི་དུར་ཁྲོད་ཁང་ནས་སྤྱན་དྲངས་ན་འགྲིག་གི་མི་འདུག་ཟེར་ནས་ད་སྔོན་མ་རྩོད་པ་མང་པོ་བྱུང་ར། ག་ཡིན་ལབ་ན་དུར་ཁྲོད་ཟེར་ཡ་དེ་བཙོག་པ་རེད་ཟེར། ད་བླ་མ་རྒྱལ་བ་རྡོ་རྗེ་འཆང་རེད་ཟེར། བླ་མ་རྒྱལ་བ་རྡོ་རྗེ་འཆང་དུར་ཁྲོད་ཚུར་སྤྱན་དྲངས་ན་ཡག་པོ་མི་འདུག་ཟེར་ནས་དེ་འདྲའི་ཨ་ནི་རྩོད་པ་བཀོད་དུས་འདི་ལ་ཨ་ནི་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ནང་ལོགས་ལ་མཁས་གྲུབ་རིན་པོ་ཆེ་གིས་ཁྱེད་རང་ཨ་ནི་ག་ལ་སྔགས་ཀྱི་གནད་མ་ཤེས་པ་འདྲ་བོ་རེད། གང་ཡིན་ཟེར་ན་གསང་བ་འདུས་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་ཟེར་ན་འདྲ་ག་རེ་ཡིན་ན་ད་བདེ་མཆོག་གི་རྟེན་དང་བརྟེན་པའི་དཀྱིལ་འཁོར་ཚང་མ་ཨ་ནི་ག་རེ་རྒྱལ་བ་རྡོ་རྗེ་འཆང་ལ་ངོ་བོ་དབྱེར་མེད་རེད། ཡིན་ཙང་བླ་མ་རྒྱལ་བ་རྡོ་རྗེ་འཆང་ག་རེ་རེད། བླ་མ་དུར་ཁྲོད་ནས་ཚུར་སྤྱན་དྲངས་པ་དེ་ལ་ཁྱེད་རང་གིས་ག་ལ་རེད། ཅིག་བཙོག་པ་དང་དེ་འདྲས་ཀྱི་ཁྱེད་བསམ་བཏང་བ་མ་རེད། དེ་ལ་འགལ་འདུ་ཁྱེར་ཆོག་གི་མ་རེད། ཁྱེད་རང་སྔགས་ཀྱི་གནད་མ་ཤེས་པ་རེད་ཟེར་ལབ་ནས་ད་མཁས་གྲུབ་རིན་པོ་ཆེ་གིས་དེ་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ནང་ཞེ་པོ་ཅིག་བཀག་བཞག་ཡོད། འོ་ད་དེ་འདྲས་འགྲོ་ཅེས་ཤིག་འོ་དེ་ད་འདི་ག་དུས་འདི་ལ་ག་དུས་ཡིན་ནའི་རྒན་ཚོ་གི་གསུང་ཡ་དེ་བླ་མ་འདི་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་འདི་ནས་གསུངས་དང་། བསྐྱེད་རིམ་ནང་ལོགས་ལ་སྒྲུབ་པའི་ཚང་མ་འདི་ནས་བྱེད། ད་བླ་མ་འདི་ང་ཚོ་འདུལ་བ་ནས་བཤད་པའི་བླ་མ་དང་མདོ་སྡེ་ནས་བཤད་པའི་བླ་མ། ཨ་ནི་ད་རྒྱུད་སྡེ་ནས་བཤད་པའི་བླ་མ་སོགས་བཞི་གསུམ་ཞིག་ཡོད། ད་བླ་མ་འོག་མ་འོག་མ་ལས་གོང་མ་གོང་མ་འདི་གི་འདི་ད་སོ་སོའི་ངོས་ནས་གལ་ཆེ་བ་བརྩི་དགོས་རེད་ཟེར། ད་རྒན་གྱིས་འདི་གསུངས་འདུག་གི་བྱམས་པ་ཆོས་གྲགས་ག་དུས་ཡིན་འདི་གསུངས་འདུག་ད་ག་རེ་ཡིན་ཟེར་ན། འདུལ་བ་ནས་བཤད་པའི་བླ་མ་འདི་གི་བསམ་བཏང་ན་ང་ཚོའི་ངོས་ནས་འདུ་ཤེས་བཞག་སྟངས་ཆོག་བླ་མ་ལ་ཡང་འདུ་ཤེས་བཞག་སྟངས་འདི། ཨ་ནི་འདུལ་བ་ནས་བཤད་པའི་བླ་མ་འདི་སངས་རྒྱས་དང་བཀའ་དྲིན་མཉམ་པ་ཡིན། དེ་འདྲའི་བསམ་བཏང་གི་ཡོད་མ་གཏོགས། འདུལ་བ་ནས་བཤད་པའི་གི་བླ་མ་འདི་ང་ཚོ་སངས་རྒྱས་དངོས་ཡིན་ཟེར་ནས་བསམ་བཏང་གི་ཡོད་མ་རེད། འདུ་ཤེས་བཞག་གི་ཡོད་མ་རེད། སངས་རྒྱས་དང་སངས་རྒྱས་ཐམས་ཅད་དང་བཀའ་དྲིན་མཉམ་པ་ཡིན་ཟེར་ནས་འདུ་ཤེས་བཞག་དགོས་ཡོད་རེད། བཀའ་དྲིན་མཉམ་པ། ད་མདོ་སྡེ་ནས་བཤད་ཡོང་དུས་ཙམ་པ་ལ། ཨ་ནི་བླ་མ་འདི་བླ་མ་ཁོ་རང་ཨ་ནི་སངས་རྒྱས་ཀྱི་དངོས་ཡིན་བསམ་པའི་ཨ་ནི་འདུ་ཤེས་བཞག་དགོས་ཡོད་རེད། ད་རྒྱུད་སྡེ་ནས་བཤད་ཡོང་དུས་ཙམ་པ་བླ་མ་སངས་རྒྱས་དངོས་ཡིན་པ་མ་ཟད་བླ་མ་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་གཙོ་བོ་དང་དབྱེར་མེད་དུ་བྱས། དབྱེར་མེད་དུ་བྱས་པ་མ་ཟད་ཨ་ནི་པའི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གི་རྣམ་པ་ལ་ཡང་འདུ་ཤེས་བཞག་དགོས་ཡོད་རེད། བྱས་ཙང་རྒྱུད་སྡེ་ནས་བཤད་པའི་བླ་མ་དེ་གི་དེ་ཨ་ནི་པའི་དེ་ག་ཟེར་བ་རེད། གལ་ཆེ་བ་རེད་ཟེར་ནས་དེ་འདྲ་གསུངས་གི་འདུག་འདི་གསུངས། ཨ་ནི་ང་ཚོ་ནམ་རྒྱུན་བཀའ་དྲིན་གསུམ་ལྡན་བརྩི་སྟངས་ལ་ཡང་མི་འདྲ་བ་ཡོང་གི་འདུག་བླ་མ་ལ་ཡང་བཀའ་དྲིན་གསུམ་ལྡན་བརྩི། ནམ་རྒྱུན་ང་ཚོ་མདོ་ལུགས་ཀྱི་བཀའ་དྲིན་གསུམ་ལྡན་བརྩི་སྟངས་འདི། འོ་ཁ་ཟེར། ཁ་ཟེར། ལུང་བྱས། ཁྲིད་བྱས། སྡོམ་པ་འབོགས་མཁན་གསུམ་འདི་ལ་བཀའ་དྲིན་གསུམ་ལྡན་ཟེར་ནས་ནམ་རྒྱུན་གསུང་རྒྱུན་འདི་རེད་བ། ད་སྔགས་ལུགས་ནས་བཀའ་དྲིན་གསུམ་ལྡན་བརྩི་ཡོང་དུས་ཙམ་པ་ལ་དབང་བསྐུར། རྒྱུད་བཤད། མན་ངག་གནང་བ་ཟེར་ཡོད། འོ་འདི་གསུམ་ཚང་མཁན་འདི་ལ་ཨ་ནི་བཀའ་དྲིན་གསུམ་ལྡན་གྱི་བླ་མ་ཟེར་ནས་ཞིག་ད་རྦད་སྐོར་ཁ་བ་ཆགས་སོང་། རྦད་སྐོར་གཅིག་འདི་བཀའ་དྲིན་གསུམ་ལྡན་བརྩི་སྟངས་དེ་ཏོག་ཙམ་ཁ་ལོ་ཤུགས་ཆེར་འགྲོ་སོང་། འོ་དེ་འདྲ་འགྲོ་ཅིག་རེད་ཤག་ད་བཀའ་དྲིན་གསུམ་ལྡན་བརྩི་སྟངས་ལ་ཁྱད་པར་ཅིག་ཡོང་གི་འདུག་འོ་འདུག་སེ་རེད་ཞུ། འོ་ད་དེ་འདྲ་འདྲ་བསམ་གནང་དགོས་རེད་ཟེར་རེད་ཞུ། འོ་བླ་མ་དང་གཉིས་སུ་མེད་པས་མི་བསྐྱོད་པའི་དཀྱིལ་འཁོར་ཅན་དང་། འོད་ཟེར་རང་གི་སྙིང་གར་ཐིམ། ད་བླ་མ་ཚུར་སྤྱན་དྲངས་ཙང་ད་གིན་ང་ཚོ་བླ་མ་སྤྱན་དྲངས་ཡ་ལ་འོད་ཟེར་གྱི་ངང་ནས་སྤྱན་དྲངས་པ་རོ། ད་འོད་ཟེར་དེ་ཚུར་རང་གི་སྙིང་ག་ལ་ཚུར་བསྡུས་པ་མོས་པ་བྱེད་དགོས་རེད། འོད་ཟེར་རང་གི་སྙིང་གར་ཐིམ། ད་བླ་མ་ཚུར་སྤྱན་དྲངས་ཚར། ད་ཚོགས་ཞིང་ཚུར་བསྒྲུབས་ཚར། བླ་མ་དང་འདུས་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་ཚང་མ་ཚུར་སྤྱན་དྲངས་ཚར་རོ། ད་ཚོགས་ཞིང་བསྒྲུབས་ཚར་སོང་། ད་འདི་ལ་ཚོགས་བསགས་དགོས་ཡོད་ར། ཚོགས་བསགས་པའི་རིམ་པ་ཡིན། ད་ཚོགས་བསགས་པའི་རིམ་པ་འདི་ལ་ང་ཚོ་ནམ་རྒྱུན་ཡན་ལག་བདུན་ཟེར་ནས་མདོ་ལུགས་ལ་འདི་ཤེས་ཀྱི་ཡོད་ར། ད་སྔགས་ལུགས་ལ་བཤད་འོང་དུས་བདུན་རྣམ་དག་ཟེར་ཚིག་བོད་ཅིག་ད་འདི་ཚིག་ལ་མ་རྨོངས་པ་དཔེ་གལ་ཆེན་པོ་དང་ཐ་སྙད་ལ་རྨོངས་ཡ་ཉེན་ཁ་ཆེན་པོ་ཡོད་ར། ནམ་རྒྱུན་ང་ཚོ་ཡན་ལག་བདུན་གྱི་ནང་ལོགས་ལ་ང་ཚོ་མདོ་ལུགས་ལ་བཤད་འོང་དུས་ཡན་ལག་བདུན་ཟེར་ཤེས་ཀྱི་ཡོད། ད་སྤྱོད་འཇུག་ནང་ལ་ཡན་ལག་བརྒྱད་ཡོད། ད་ཡན་ལག་བརྒྱད་ཟེར་ཤེས་ཀྱི་ཡོད། ད་ནམ་རྒྱུན་ཡན་ལག་བདུན་བདུན་ཡོངས་སུ་གྲགས་ཀྱི་ཡོད་ར། ད་སྔགས་ནང་བཤད་འོང་དུས་ཙམ་པ་ལ་བདུན་རྣམ་དག་ཟེར་ཚིག་འདི་བེད་སྤྱོད་བཏང་རེད། ད་ཡུལ་གཅིག་པ་རེད་ལ། དོན་དག་འདྲ་བོ་གཅིག་པ་འདྲ་བོ་ཅིག་རེད། ད་གསང་བ་འདུས་པ་གི་ད་ལྟ་འདིའི་ཡན་ལག་བདུན་ཡི་ནང་ལོགས་ལ་ག་རེ་ཡོད་མ་རེད་ཞུས་ན། ད་ཁྱེད་རང་ཚོས་ཧ་གོ་དགོས་ཡ་ཅིག་ང་ཚོ་ནམ་རྒྱུན་ཡན་ལག་བདུན་འདི་འདི་ཡིན་པ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཟེར་རྒྱུ་བ། ཕྱག་འཚལ་བ་བྱེད། ཨ་ནི་མཆོད་པ་ཕུལ་བ་བྱེད། བཤགས་པ་བྱེད། རྗེས་སུ་ཡི་རང་བྱེད། བསྐུལ་ཞིང་ཟེར་ཏེ་ཆོས་འཁོར་བསྐུལ་ཞིང་ལབ་ཡ། ཆོས་འཁོར་བསྐོར་བ་བྱེད་ཟེར་གསོལ་བ་བཏབ་ཡ་རེད་བ། བསྐུལ་ཞིང་། ཨ་ནི་ཕྱག་འཚལ་བ་མཆོད་བཤགས་པ་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཟེར། གསོལ་བ་དེ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་རེད་བ། ཨ་ནི་བསྔོ་བ་དེ་ཡང་ར། རོ། འདི་བྱས་ནས་བདུན་ཆགས་པ་ར། ཚང་སོང་། བདུན་ཚང་སོང་། ཕྱག་འཚལ་བ་མཆོད་པ་ཕུལ་བ་བྱེད། བཤགས་པ་བྱེད། རྗེས་སུ་ཡི་རང་བྱེད། ཨ་ནི་མྱ་ངན་ལས་མི་ ཆོས་འཁོར་བསྐོར་བ་ཞིག་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཞིག་བསྔོ་བ་ཞིག་འདུག་བྱས་ནས་བདུན་ཚང་སོང་། འདུག་བྱས་ནས་བདུན་ཚང་། ད་ཡན་ལག་བདུན་པ་ཟེར་དེ་ཨ་ནི་ཚོགས་བསགས་སྒྲིབ་སྦྱང་ཟེར་ཞིག་ཡོད་རེད། སྒྲིབ་པ་སྦྱང་བ་ཟེར་དེ་ཡན་ལག་བདུན་པ་ནམ་རྒྱུན་ང་ཚོ་བཤད་སྟངས་དེ་ལ་སྒྲིབ་པ་སྦྱང་སྟངས་དེ་ག་རེ་ལབ་ན། ཕྱག་འཚལ་བ་དེ་གིས་ཨ་ནི་ག་ལ་ང་རྒྱལ་གྱི་སྒྲིབ་པ་སྦྱང་གི་རེད་ཟེར་བ་ལ། ང་རྒྱལ་གྱི་ད་སྒྲིབ་པ་སྦྱང་གི་རེད་ཟེར་བ་ལ་ཕྱག་འཚལ་ཏེ། ཕྱག་འཚལ་དུས་ཁོ་གུས་ཞབས་བྱེད་དགོས་པ་རེད། ཚང་མ་བྱེད་དགོས་པ་ར། ད་ང་རྒྱལ་གྱི་གཉེན་པོ་ཆགས་ཀྱི་རེད་ཟེར་ཞིག་དང་། བཤགས་པ་མཆོད་པ་ཕུལ་བ་དེ་སེར་སྣའི་གི་གཉེན་པོ་འགྲོ་གི་རེད་ཟེར་ཞིག་པ་ར། སེར་སྣ་ཡོད་ར། འོ་དེའི་གཉེན་པོ་འགྲོ་གི་རེད་ཟེར་ཞིག་པ་ར། ཆོས་ཕྱག་པ་ཅིག་དེ་ནས་ག་ཆོས་མཆོད་པ་ཅིག་བཤགས་པ་དེ་གིས་ད་སྡིག་པ་སྤྱིའི་གཉེན་པོ་འགྲོ་གི་རེད་ཟེར་བ་ན། སྡིག་པ་སྤྱིའི་གཉེན་པོ་འགྲོ་ཡ་ཆེད་བཤགས་པ། རྗེས་སུ་ཡི་རང་དེ་གིས་ཨ་ནི་ཕྲག་དོག་གི་གཉེན་པོ་འགྲོ་གི་རེད་ཟེར་བ་རེད། རྗེས་སུ་ཡི་རང་སྒོམ་ཡ་དེ་ཕྲག་དོག་གི་གཉེན་པོ་འགྲོ་གི་རེད། ཨ་ནི་ག་རེ་ཟེར། རྗེས་སུ་ཡི་རང་བྱས་ལ་ད་འདི་ཆོས་འཁོར་བསྐོར་བ་བྱས་ལ། ཆོས་འཁོར་བསྐོར་བ་དེ་ཆོས་སྤོང་གི་ལས་ཡོད་ར། ཆོས་སྤོང་གི་ལས་བསགས་པ་དེ་གའི་དེ་གཉེན་པོ་འགྲོ་གི་རེད་ཟེར་ནམ་ཞིག་ལ། ཨ་ནི་ཆོས་འཁོར་བསྐོར་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་ད་བླ་མ་ལ་ཡ་ཨ་ནི་ཅིག་བརྙས་སྨོད་ཤོར་བ་ལ་སོགས་པ་ཉེས་པ་ག་འདྲ་བྱུང་ན་ཡང་བླ་མ་ལ་མྱ་ངན་མི་འདའ་བར་གསོལ་བ་བཏབ་ཡ་དང་བརྟུལ་ཞུགས་རྒྱག་ཡ་ལ་སོགས་པ་བརྗོད་ར། འོ་འདི་ཚོ་སྤྲད་དེ་ཨ་ནི་བླ་མ་ལ་བརྙས་སྨོད་ཤོར་བའི་ཉེས་པ་ག་འདྲ་རེ་བྱུང་ན་ཡང་འདི་གཉེན་པོ་འགྲོ་གི་རེད། དེ་གི་ཐབས་ཡ་གི་ཐབས་རེད་ཟེར་དང་། ད་བསྔོ་བ་འདི་ཁོང་ཁྲོ་གི་གཉེན་པོ་རེད་ཟེར་བ་ར། ནམ་རྒྱུན་ཁོང་ཁྲོ་གི་གཉེན་པོ་རེད་ཟེར། ད་བསྔོ་བ་བྱས་ན་ཨ་ནི་ཁོང་ཁྲོ་ག་ཚོད་ཟ་བ་ཡིན་ན་གི་སྡིག་པ་འདི་ག་ཟ་དགེ་བ་འདི་ག་ལ་ཁོང་ཁྲོ་གིས་བཅོམ་ཐུབ་མ་རེད་ཟེར་ནས་བཤད་ཀྱི་ཡོད། ནམ་རྒྱུན་ང་ཚོ་མདོ་ལུགས་ན་ཚིག་བརྗོད། ཇི་ལྟར་རྒྱ་མཚོ་ཆེ་རྣམས་ཆུ་ཐིགས་ལྷུང་། རྒྱ་མཚོ་མ་ཟད་བར་དུ་དེ་མི་ཟད་ཟེར་ཚིག་བརྗོད་ར། འོ་དེ་ད། དེ་བཞིན་བྱང་ཆུབ་རྒྱུར་བསྔོ་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ཟེར་གྱི་ད་འདི་མདོ་ཡི་ཚིག་ཅིག་ར། འོ་དེ་ཆགས་ཡོད་རེད། ད་སྔགས་ཀྱི་བདུན་རྣམ་དག་ཞིག་འདུག་སྔགས་ཀྱི་བདུན་རྣམ་དག་དེའི་ནང་ལོགས་ལ་ད་གིན་ཡན་ལག་བདུན་ནང་ལོགས་ལ་འདི་ཚང་གི་མ་རེད། ག་རེ་ཚང་གི་མ་རེད་ལབ་ན་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཞིག་འདུག་འདི་ཚང་གི་ཡོད་མ་རེད། ཆོས་འཁོར་བསྐོར་བ་དེ་ཡོད་མ་རེད། ཡོད་མ་རེད། ད་འདི་མེད་པ་ག་རེ་ལབ་བསམ་པ་ལ། མེད་པ་ག་རེ་ཟེར་རྒྱུ་མཚན་བཤད་འོ་ལ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་ག་ཅི་ཡོད་མ་རེད་ཟེར་ན། ད་ལྟ་བླ་མ་འདི་ང་ཚོ་ག་རེ། རྡོ་རྗེ་འཆང་གི་རྣམ་པ་ལ་ཡང་། དཀྱིལ་འཁོར་གྱི་གཙོ་བོ་རྣམ་པ་ལ་གདན་ཞུ་འོ་ར། དཀྱིལ་འཁོར་གྱི་གཙོ་བོ་དེ་ལོངས་སྐུའི་རྣམ་པ་ར། ལོངས་སྐུ་ཨ་ནི་སྐུ་མྱ་ངན་ལས་འདས་ཡ་དེ་འདྲ་ཡོད་མ་ར། དུས་ཇི་སྲིད་ཀྱི་བར་དུ་བཞུགས་ཀྱི་རེད་ཟེར་ཞུས་ཡོད་ར། བྱས་ཙང་མྱ་ངན་ལས་མི་འདའ་བའི་ཨ་ནི་གསོལ་བ་བཏབ་པ་དེ་དགོས་མ་རེད་ཟེར་ཞུས་པ་ན། མཁྱེན་སོང་། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་འདི་མེད་པ་ཅིག་ད་ཆོས་འཁོར་བསྐོར་བ་དེ་ཡོད། ཆོས་འཁོར་བསྐོར་རོགས་བྱེད་གསོལ་བ་བཏབ་པ་མ་རེད། ལོངས་སྐུའི་ཁར་ཐེག་ཆེན་གྱི་ཆོས་འབའ་ཞིག་གསུང་བ་ཟེར་ལབ་ནས་ནམ་རྒྱུན་ང་ཚོ་ཡོད་ར། དུས་རྟག་ཏུ་ཐེག་ཆེན་གྱི་ཆོས་འབའ་ཞིག་གསུང་གི་རེད། བྱས་ཙང་ཨ་ནི་ཁོ་ལ་ཡ་ཆོས་འཁོར་བསྐོར་རོགས་བྱེད་ན་གསོལ་བ་བཏབ་པ་མ་རེད་ཟེར། ད་འདི་ཡན་ལག་གཉིས་འདི་ཡོད་མ་རེད། ད་ཡན་ལག་གཉིས་འདི་མེད་རོགས། ད་འདི་གཉིས་ཀྱི་ཚབ་འགྲོ་འདི། སྐྱབས་འགྲོ་དང་སེམས་བསྐྱེད་གཉིས་འདུག་བྱས་ན། དེ་གཉིས་ཀྱི་ཚབ་བརྗོད་ར། ཚབ་འགྲོ་འདི་ཨ་ནི་ག་རེ་ཡན་ལག་གཉིས་ཚང་གི་ཡོད་མ་རེད་ད། ཡོད་མ་རེད། ད་ནི་ཆོས་འཁོར་བསྐོར་བའི་ཡན་ལག་དང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཡན་ལག་གཉིས་ཚང་མེད་པ། ད་འདི་ཡི་ཚབ་དེ་ལ་ཨ་ནི་སྐྱབས་འགྲོ་དང་ཨ་ནི་སེམས་བསྐྱེད་གཉིས་ཚུར་བླུགས་པ་རེད། ད་འདུག་སེ་བྱས་ནས་ད་རྩི་སྟངས་ཅིག་རེད་ཞུ་ཡ། འོ་འདུག་སེ་རེད་ད། འོ་ཡ། ད་དེ་ནས་བྱས། ད་དེ་ནས་མར་མཆོད་པ་ཕུལ་བ་དེ། ད་མཆོད་པ་ཕུལ་བ་བྱས། ཨོཾ་སརྦ་ཏ་ཐཱ་ག་ཏ་ཟེར། ད་མཆོད་པའི་ཡན་ལག་དེ་ལས་འོ་ད། མཆོད་པའི་ཡན་ལག་ཡ། འོ་དེ་ནས་མར་ད་དེ་ལ་ཕྱག་རྒྱ་ཞིག་ལ་ད་གིན་རང་མི་བསྐྱོད་རྡོ་རྗེ་ལ་ཡ་འདུག་འདོན་དུས་ནས་རྡོ་རྗེ་དྲིལ་བུ་བཟུང་ཚར་ཡིན་པ། རྡོ་རྗེ་དྲིལ་བུ་བཟུང་ཚར་བ། འོ་ད་དེ་ནས་མར་ཨ་ནི་ཕྱག་རྒྱ་བྱེད་ཡ་ནི་ང་ཚོ་ད་འདི་ལ་རྙོག་དྲ་གཉིས་འདུག་རྒྱུད་སྟོད་གྲྭ་ཚང་ཡིན་ན་འདིར་ཕྱག་རྒྱ་གནང་གི་ཡོད་མ་རེད་ཟེར་གི། རྒྱུད་སྟོད་གྲྭ་ཚང་ཡིན་ན་ཕྱག་རྒྱ་གནང་དགོས། འདི་ག་རེ་ལབ་ན་ང་ཚོ་མཆོད་པ་དངོས་སུ་བཤམས་ཡོད་མ་རེད། བདག་བསྐྱེད་ཀྱི་མཆོད་པ་དང་མདུན་བསྐྱེད་ཀྱི་མཆོད་པ་མ་གཏོགས་ཡོད་མ་རེད། ད་འདི་དེང་སང་བ་ཡིད་སྤྲུལ་རེད་ཟེར་བ་དང་། ཡིད་སྤྲུལ་ལ་ཕྱག་རྒྱ་བྱེད་མེད་ཟེར་བ་ཟེར། ཁོང་ཚོས་ཕྱག་རྒྱ་མེད་ཟེར་གི་ཟེར། ད་རྒྱུད་སྟོད་དེ་འདྲ་རེད་བསམ་བཏང་གི་རེད་ཟེར། ད་ང་ཚོ་དེ་བླ་མ་ཚོགས་ཞིང་དུ་བཅས་ནས་བླ་མ་ཟེར་དེ་ལྷག་པ་རེད་ཟེར་བ་དང་། ཡིན་ཙང་འདི་ག་དེ་ལ་ཡ་བསམ་བློ་ཡག་པོ་བཏང་ནས་ཕྱག་རྒྱ་བྱས་ནས་མཆོད་པ་ཕུལ་བ་བསམ་བཏང་གི་རེད་ད། ཁ་སང་། བླ་མ་ཞེས་པའི་གོང་རོལ་ན་ཨ་ནི་ག་རེ་ཡི་དམ་ཞེས་པ་ག་མེད་ཟེར་བརྗོད་ར་ད། འོ་ད་བླ་མ་འདི་ཞུ་གི་ཡིན་ཟེར་བ་ར། འོ་འདི་གི་ཚབ་འགྲོ་གི་ཡིན་ཟེར་ད། ཕྱག་རྒྱ་བྱེད་དགོས་འདི་དེ་འདྲའི་རེད་རེད་གསུངས་ད་འདི་རེད། མཁྱེན་སོང་། འོ་ད་འདི་རྒྱུད་སྟོད་གྲྭ་ཚང་གིས་འདི་ལ་ཕྱག་རྒྱ་གནང་གི་ཡོད་ཡོད་ས་མ་རེད་ཞུ་ཡིན། འོ་འདུག་སེ་ཞུ། ད་འདི་ནས་ཨོཾ་སརྦ་ཏ་ཐཱ་ག་ཏ། ད་འདི་ཚིག་རེ་རེ་འདོན་དགོས་ད། ཚིག་རེ་རེ། ཨ་གམ་པ་དེ་ནམ་རྒྱུན་མཉམ་དུ་འདོན་ཡ་ཡོད་ར། འོ་དེ་མེད་པ་ཟེར། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱ་གམ་པུཉྫ་མེ་ག་ས་མུ་དྲ་པཱ་ར་ས་མ་ཡ་ཤྲཱི་ཨཱཿ་ལབ་བརྗོད་ར། འོ་ད་ ད་འདི་ཟེར་ཡ་ཨོཾ་ཟེར་ཡ་དེ་སྔགས་དེ་ཧ་མཁྱེན་གྱི་རེད་བ། འདི་བྱས། སརྦ་ཏ་ཐཱ་ག་ཏ་ཟེར་དེ་བཞིན་གཤེགས་པ་ཐམས་ཅད་ཟེར་རེད་བ། སརྦ་ཏ་ཐཱ་ག་ཏ་ཟེར། ཨཱ་གམ་ཟེར་ཡ་དེ་འགྲིག་སོང་། ཨཱ་གམ་ཟེར། པུཉྫ་ཟེར་ཡ་དེ་མཆོད་པ་ཟེར་རེད། ནམ་རྒྱུན་མཆོད་པ། རྒྱ་གར་གྱི་པུ་ཇ་ཟེར་དེ་རེད་ཟེར་འདུག་གང་ཞིག་པུཉྫ་ཟེར་ཅིག་རྒྱ་གར་གྱི་ང་ཚོ་ཚོགས་ཚོགས་སོང་ན་པུ་ཇ་ཚོགས་ཟེར་གི་ར། ད་དེ་པུ་ཇ་ཟེར་དེ་རེད་ཟེར་འདུག་ད་ང་ཚོ་བོད་པའི་གི་པུཉྫ་པུཉྫ་ཟེར་ལབ་ད། དེ་པུཉྫ་མ་རེད། པུ་ཇ་རེད་ཟེར་ལབ་ནས་བཤད་ཀྱི་འདུག་ད་དེ་འདྲ་བོ་ད་ཡང་མ་རེད་ལབ་ན་ཧ་གོ་ལེ། ད་རེད་ཟེར་གི་འདུག་ཟེར། པུ་ཇ་ཟེར་དེ་རེད་ཟེར། ད་མཆོད་པ་ཟེར་དེ། མེ་གྷ་ལབ་རེད་འདུག་མེ་གྷ་ཟེར་དེ་སྤྲིན། སྤྲིན་ཟེར་ཡ། ང་ཚོ་སྤྲིན། མཆོད་སྤྲིན་ཟེར་ཡ། མཆོད་པའི་སྤྲིན། སྤྲིན་ཟེར། ཨ་ནི་ས་མུ་དྲ་ཟེར་དོ། ས་མུ་དྲ་ལབ་ཡ་དེ་རྒྱ་མཚོ། རྒྱ་མཚོ་ཟེར། ཕ་ར་ན་ཟེར་དེ་ཁྲོ་བ་ཟེར། ས་མ་ཡ་ཟེར་དེ་དམ་ཚིག་ཟེར་དེ་རོ། ཤྲཱི་ཧཱུྃ། ཤྲཱི་ལབ་ཡ་དོ། ཤྲཱི་ཟེར་དེ་བཞེས་ཤིག་ཟེར་རེད། ད་མཆོད་པ་ག་རེ་ཕུལ་ན་ཡི་གེ་གསུམ་གྱི་སྒང་ལ་ཕུལ་དགོས་ར། འོ་འདི་གང་ལ་འགྲོ་ཚར་སོང་བ་ལ་ཨཱཿཧཱུྃ་ཟེར་སླེབས་སོང་། འོ་འདི་ཕྱིན་ཕུལ་དགོས་རེད་ཟེར། ད་མཆོད་ཕུལ། བྱིན་གྱིས་བརླབ་དུས་ཡང་འབྲུ་གསུམ་གྱིས་བྱིན་གྱིས་བརླབ་དགོས་རེད། ཡང་ཕུལ་དུས་ཙམ་པ་ལ་ཡང་འབྲུ་གསུམ་གྱིས་ཕུལ་དགོས་ཆགས་ཀྱི་རེད་བ། འོ་འདི་རེད་ཞུ། ད་འདི་ཕུལ་དུས་ཙམ་པ་ལ་ད་གང་ལྟར་མཆོད་པའི་སྤྲིན་རྒྱ་མཚོ་ནང་བཞིན་ཕར་སྤྲོས་ནས། ཨ་ནི་སྤྲོས་བཞག་རྒྱུ་དེ་ཁྱོད་རང་གིས་བཞེས་ཤིག་ཟེར་ཡ་གི་དོན་དག་འདྲ་པོ་ཅིག་རེད་ཞུ། ཨཱ་གམ་ལ་སོགས་པ་མཆོད་པ་བརྗོད་ར། དེ་སྤྲིན་རྒྱ་མཚོ་ནང་བཞིན་ཕར་སྤྲོ་བཞག་རྒྱུ་དེ་ཨ་ནི་བཞེས་ཤིག་ཟེར་དོན་དག་འདྲ་པོ་ཅིག་རེད་ཟེར་གྱི་འདུག་ཨོཾ་སརྦ་ཏ་ཐཱ་ག་ཏ། ཨ་ནི་ཨཱ་གམ་པུཉྫ་མེ་གྷ་ས་མུ་དྲ་ཕ་ར་ན་ས་མ་ཡ་ཤྲཱི་ཨཱཿཧཱུྃ། ད་ང་ཚོ་མཉམ་དུ་འགྲོ་གི་ཡིན། ད་ཕ་གི་པར་ཤར་བ་དང་མཉམ་དུ་ཞིག་འགྲོ་བཞག་ཡིན། ད་ཆ་ཚང་ཅིག་ཚང་འགྲོ་ར། ཡ་ད་ཟེར་ཡ་དང་པོ་ཕར་སྤྲོས་དུས་འདུག་ཟིན་པ། ཚུར་བསྡུ་དུས་ཚུར་བསྟིམ། སོ་སོར་སོ་སོར་ཡ་ཚུར་བསྟིམ་ཚུར་བསྡུ་དགོས་རེད་ཟེར། དོ་དོ་ཞུ་ཡ་མ། འོ་ད་ཟེར་ཡ་ད་ང་ཚོ་མཉམ་དུ་འདོན་ངེས་ད། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱ་གམ་པུཉྫ་མེ་གྷ་ས་མུ་དྲ་ཕ་ར་ན་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་པྲ་ཏི་པུཉྫ་མེ་གྷ་ས་མུ་དྲ་ཕ་ར་ན་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཨུཏྤལ་པུཉྫ་མེ་གྷ་ས་མུ་དྲ་ཕ་ར་ན་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་དུརྦྷ་པུཉྫ་མེ་གྷ་ས་མུ་དྲ་ཕ་ར་ན་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱ་ལོ་ཀེ་པུཉྫ་མེ་གྷ་ས་མུ་དྲ་ཕ་ར་ན་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་གནྡྷེ་པུཉྫ་མེ་གྷ་ས་མུ་དྲ་ཕ་ར་ན་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ནིརྭ་ཏེ་པུཉྫ་མེ་གྷ་ས་མུ་དྲ་ཕ་ར་ན་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཤབྡ་པུཉྫ་མེ་གྷ་ས་མུ་དྲ་ཕ་ར་ན་ས་མ་ཡ་ཤྲཱི་ཨཱཿཧཱུྃ། ད་འདི་དུས་དྲིལ་བུ་དཀྲོལ་བ་དང་ཤབྡ་ཟེར་དུས་དྲིལ་བུ་འདི་དཀྲོལ། ད་འདི་ནི་མ་ཡ་རྒྱུ་རཱུ་པ་ཡིན་ན། ཨོཾ་སརྦ་ཏ་ཐཱ་ག་ཏ་རཱུ་པ་པུཉྫ་མེ་གྷ་ས་མུ་དྲ་ཕ་ར་ན་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཤབྡ་པུཉྫ་མེ་གྷ་ས་མུ་དྲ་ཕ་ར་ན་ས་མ་ཡ་ཤྲཱི་ཨཱཿཧཱུྃ། ད་འདིའི་ཤབྡ་འདི་ལ་ཡང་སྤྲོ་དགོས་ད་སྐད་ཟེར། ཨོཾ།